ཅིག་སྲིད་པ་འཁོར་ལོ་ཟེར་བྱུང་འདུག་ཨ། འོ་ད་འདི་གི་ནང་པ་སངས་རྒྱས་པའི་ཅིག་སྡུག་བསྔལ་ཡོང་སྟངས་ག་འདྲ་ཞིག་ཡོང་གི་ཡོད་མེད། སྡུག་བསྔལ་དེ་ལྡོག་པ་ལ་ལྡོག་སྟངས་ག་འདྲ་ལྡོག་དགོས་ཡོད་མེད་དེའི་དེ་འདི་ནང་ནས་འགྲེལ་བཤད་སླེབས་ཀྱི་འདུག་ག་སོ་ནམ་རྒྱུན་སྲིད་པ་འཁོར་ལོ་རི་མོ་བྲིས་བཞག་པ་དེ་ཚོ་གྲས་ཕྱི་ལོགས་དེ་དངོས་གནས་བྱས་ན་ཅིག་མི་རྟག་པ་མཚོན་ཡག་གི་སྲིན་པོ་ཞེས་བཤད་ཀྱི་ཡོད་རེད། དེ་མིན་སྲིན་པོ་དེ་རྩ་ཆེན་པོ་རུ་བཟོས་བྱས་མིག་གསུམ་བྱས་མགོ་དང་ཐོད་སྐམ་བྱས་དགག་བྱས་ཁོ་མིན་ཅིག་རྩ་ཆེན་པོ་རུ་བཟོས་ཤིག་འདུག་ག་འདི་ལྟ་ནོར་འཁྲུལ་རེད་ཤག་དེ་ལྷ་བྲིས་པས་ད་ག་སེ་རྫིག་པོ་རུ་བཟོས་བཞག་མེད་འགྲོ། དངོས་གནས་བྱས་ན་འདི་དགོས་ཡ་ཡོད་མ་རེད། སྔན་མ་སྔན་མ་དེ་འགའ་དེ་ས་ལོ་ཕལ་ཆེར་40་གོང་དུ་བ་རེད། བྱས་ནས། དེ་ང་རང་ཚོ་དེ་གློག་སྐུད་བཀག་ཡོད་ས་དུ་བ་ལ་ཡ་ཅིག་དེ་ཅིག་ཉེན་ཁ་ཡོད་རེད། ཉེན་བརྡ་གཏོང་ཡག་ལ་ཡ་ཐོག་ཀ་རི་བྲིས་ཀྱི་འདུག་བ། བྱས་ཙང་ཀ་བ་དེ་སྲིད་པ་འཁོར་ལོ་ཕྱིའི་སྒྲོམ་དེ་མི་རྟག་པ་མཚོན་གྱི་ཡོད་པ་ཡིན་དུས་ཐོག་ཀ་རི་ཅིག་བྲིས་ན་ཟེར་ནས་སྔན་མ་དེ་ཅིག་བྲིས་ཡོད། ཐོག་ཀ་རི་བྱས་ཨེ་འདི་འདུག་ཟེར་ནས་འཇུས་བསྡད་པ་ཅིག་སྲིད་པ་གསུམ་པོ་འདི་ཨེ་ནི། འཇིག་པའི་བདག་ཉིད་ཀྱི་མི་རྟག་པ་རེད། མཐར་གུས་པས་འདུད་འགྲོ་ཡག་གི་མི་རྟག་པའི་རང་བཞིན་རེད་ཟེར་འདི་མཚོན་ཡག་བྱས། ད་འདི་གི་སྲིད་པ་འཁོར་བ་འཁོར་ཡག་གི་རྩ་བ་དེ་ག་རེ་བྱས་པ་ཞིག་ལབ་ན། དབུས་དེ་ལ་ཕག་པ་བྱས། བྱ་བྱས། སྦྲུལ་བྱས་གསུམ་འདུག་བ། འདི་ཉོན་མོངས་དུག་གསུམ་དེའི་མཚོན། ཉོན་མོངས་དུག་གསུམ་གྱི་དབང་གིས་ཨེ་ནི་བྱུང་བ་རེད། ཉོན་མོངས་དུག་གསུམ་གྱིས་ཐད་ཀར་བྱས་པ་ཞིག་ལབ་ན་མ་རེད། ཉོན་མོངས་དུག་གསུམ་གྱིས་ལས་བསགས་ཀྱི་ཡོད་རེད། ད་ལས་དེ་ལ་ལས་དཀར་ནག་གཉིས་བྱས་བྱས། དབུས་དེ་ཉོན་མོངས་དུག་གསུམ་ཡོད་པའི་ཕྱི་ལོགས་དེ་ཚོས་གཞི་གཞི་ནག་པོ་གཅིག་དང་གཞི་དཀར་པོ་གཅིག་བྱས། གཞི་དཀར་པོ་དེ་མི་ཁ་ཡར་གྱེན་ལོག་འགྲོ་བསྡད་མཁན་གཅིག་ཚོས་གཞི་ནག་པོ་དེ་སྒང་ལ་ཁ་ཐུར་ལ་བསྟན་འགྲོ་བསྡད་མཁན་ཞིག་འདུག་ག་དེ་ལས་དཀར་ནག་གཉིས་པོ་དེ་མཚོན། ཉོན་མོངས་དུག་གསུམ་གྱི་དབང་གིས་ཨེ་ནི་འདུ་བྱེད་ཀྱི་ལས་བསགས། ལས་ནང་གསེས་ཀྱི་དཀར་པོ་དང་ནག་པོ་གཉིས་བྱས། ལས་དཀར་ནག་གི་དབང་གིས་ཨེ་ནི་འགྲོ་བ་བདེ་འགྲོ་དང་ངན་འགྲོ་གཉིས་བྱས། འདི་ནང་ལོགས་དེ་འགྲོ་བ་རིགས་དྲུག་ཏུ་འདུག་པ། འགྲོ་བ་རིགས་དྲུག་གམ་རིགས་ལྔ་དེ་བཀོད་བཞག་འདུག་པ། ད་འོ་ན་ཉོན་མོངས་དུག་གསུམ་ནང་ནས་རྩ་བ་དེ་གཏི་མུག་མཚོན་གྱི་ཡོད་རེད། བྱས་ཙང་ཀ་རི་མོ་སྤུས་དག་པོ་ཞིག་བྲིས་པ་ཡིན་ན། བྱ་དེས་མཚོན་པའི་འདོད་ཆགས་དང་། སྦྲུལ་གྱིས་མཚོན་པའི་ཞེ་སྡང་གཉིས་ཀ་ལོ་གཏི་མུག་ལས་བྱུང་བ་ཡིན་དུས་སྦྲུལ་དང་བྱ་དེ་གཉིས་ཆར་ལོ་མཇུག་མ་དེ་སྦྲུལ་གྱི་ཁ་ནས་མར་སྦྲུལ་ཁ་ལ་ཟུག་དེ་ནས་སྦྲུལ་ཁ་ནས་མར་ཐོན་བསྡད་པ་ཅིག་དེ་བྲིས་དགོས་ཀྱི་ཡོད་རེད། འདུག་བྱས་ནས་མདོ་དོན་ཡང་སྙིང་ད་གཏི་མུག་གི་ཕག་གིས་མཚོན་པའི་གཏི་མུག་མ་རིག་པས་ད་སྡུག་བསྔལ་ཆགས་སྡང་སྐྱེ་བ་རེད། དེའི་དབང་གིས་ལས་བསགས་ངན་བསགས་ཞིག་འགྲོ་བསྡད་ཀྱི་ཡོད་རེད་ཟེར། དེ་བཤད། རེད་བ། ཕལ་ཆེར་ཞེ་སྡང་གི་ལས་ངན་པ་དེ་ཕལ་ཆེར་རེད། ད་འདོད་ཆགས་ཀྱི་ཡང་ཅིག་གི་བསོད་ནམས་ཀྱི་ལས་དང་མི་གཡོ་བའི་ལས་བསགས་ཡ་དེ་འདྲ་དེ་ཡོང་བསྡད་ཀྱི་འདུག་ག་མདོ་དོན་མ་རིག་པའི་དབང་གིས་བྱས་པ་ཡིན་དུས་ཙང་ནས་སྲིད་པ་འཁོར་བ་ལ་འཁོར་ཡ་ཞིག་མ་གཏོགས་ཕན་གྱི་མི་འདུག་ག་ད་ཉོན་མོངས་དེའི་དབང་གིས་ལས་ག་འདྲ་བསགས་ཀྱི་ཡོད་རེད། དེ་ལ་བརྟེན་ནས་ཨེ་ནི་ལས་བསགས་པའི་སྐད་ཅིག་གཉིས་པ་ནས་འགག་འགྲོ་གི་ཡོད་རེད། ཨེ་ནི་ཁོའི་རྒྱུན་དེ་ག་འདྲ་སེ་འགྲོ་གི་ཡོད་རེད། དེ་ལ་ཡ་ཅིག་ཕ་གའི་ལས་ཀྱི་ཕ་གའི་བག་ཆགས་རུ་ནུས་པ་རུ་ཅིག་བཞག་བཞག་པ་དེ་ལ་ཡ་ཨེ་ནི་ཡ་སད་པར་བྱེད་མཁན་དེ་ག་རེ། སྲེད་པ་དང་ལེན་པ་རེད་ཟེར། འོ་ད་རྟེན་འབྲེལ་ཡན་ལག་12་ཟེར་ཡ་དེ་ཡོང་གི་འདུག་ག་མ་རིག་རྒན་མོ་ལོག་མ་སྟེ། ཡ་དེ་སྲིད་པ་འཁོར་ལོའི་མཐའ་དེ་ལ་ཡ་ཆ་12་ཕྱེ་ནས་དེའི་འགོ་ཚུགས་ས་དེ་རྒན་མོ་ལོང་བ་ཁ་རྒྱུག་ཐོག་བསྡད་པ་ཅིག་གི་རི་མོ་ཞིག་བྲིས་འདུག་བ། ད་དེ་མ་རིག་པ་མཚོན་གྱི་ཡོད་རེད། མ་རིག་པ་ཟེར་དུས་མི་ཤེས་པ་རེད་བ། མི་ཤེས་པ་དེ་མཚོན་ཡག་ལ་ལོང་བ་ཅིག་གི་རི་མོ་ཞིག་བྲིས་བྱས། ད་དེ་ཡིན་དེ་འདུག་ག་ཚོད་རེད། བོད་སྐད་རྟེན་འབྲེལ་ཚར་གཅིག་གི་ཁོ་མ་རིག་པ་ཟེར་ནས་བཤད་ཡ་ཡོད་རེད་དེ། སྤྱིར་བཏང་བཤད་པ་ཡིན་ན་རྟེན་འབྲེལ་སྔ་མ་སྔ་མའི་རེད་བ། རྟེན་འབྲེལ་ཚར་གཞན་གྱི་ཅིག་འབྲས་བུའི་གནས་སྐབས་ལ་ཡ་ཡང་ལས་གསར་པ་བསགས་ནས་མ་རིག་པའི་དབང་གིས་ལས་གསར་པ་བསགས་ནས་འགྲོ་བསྡད་དུས་གཅིག་གི་གཞུག་གུ་གཅིག་མཐུད་གཅིག་གི་གཞུག་གུ་གཅིག་མཐུད་བཞིན་འགྲོ་གི་ཡོད་པ་ཡིན་དུས། དེ་སྲིད་པ་འཁོར་ལོའི་མཐའ་དེ་ཁོ་རེ་གཅིག་གི་གཞུག་གུ་གཅིག་མཐུད་ཅིག་ཕྱིན་པ་མ་གཏོགས་འགོ་གཅིག་དེ་ནས་བཙུགས་པ་རེད། མཇུག་དེ་ནས་རྫོགས་པ་ཟེར་སྐད་ཆ་གི་མེད་པ་ཞིག་འདུག་ག་བྱས་ཙང་འོ་དེ་ང་ཚོ་དོ་སྣང་བྱ་དགོས་རེད་ཤག་དགོན་པའི་སྒོམ་ཆོག་ལ་ཡང་སྲིད་པ་འཁོར་ལོ་ཆ་ལྔ་པ་ཟེར་ནས་རི་མོ་ཡོད་བཞག་པ་དེ་མི་བཅོམ་ལྡན་འདས་རང་གིས་མི་བཀའ་སློབ་གནང་བྱས། བཅོམ་ལྡན་འདས་རང་ཉིད་ཀྱིས་བཀའ་སློབ་གནང་བྱས་མི་རི་མོ་བྲིས་པ་ཡིན་པ་རེད་ལ། དཔེ་ཡག་པོ་རེད་ཤག་འདིའི་སྒང་དེ་སྟོན་པ་ཐུབ་པའི་དབང་པོའི་སྐུ་ཞིག་བྱས། སྟོན་པ་ཐུབ་པའི་དབང་པོས་ཨེ་ནི་དེ་ཟླ་བ་ཞིག་ དེ་ཡང་འདུག་ཕྱག་མཛུབ་གཏད་བཞག་པ་ཅིག་ཟླ་བ་དེ་གིས་ཐར་པ་མཚོན། བཅོམ་ལྡན་འདས་ཐར་པར་བགྲོད་བྱེད་ཀྱི་ལམ་དོན་བཞིན་སྟོན་མཁན་གྱི་སྟོན་པ་བྱས། དེ་ཡག་པོ་འདུག་བ།